སྤྱི་ཟླ་10པའི་ཚེས་2ནས་ཉིན་གྲངས་གསུམ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོ་དང་སློབ་དཔོན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ་གཉིས་ཀྱི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་བཞིན་ཡོད་པ་ལྟར། བཀའ་ཆོས་ཀྱི་ཉིན་མཐའ་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ཞུ་བ་ཚོས་གཞན་ལ་སྐྱབས་འཇུག་ཞུ་རྒྱུ་ལས། གཙོ་བོ་སོ་སོས་ཉམས་ལེན་བྱ་རྒྱུ་དེར་ཐུག་ཡོད་སྐོར་མགོན་པོ་གང་ཉིད་ཀྱི་ཉིན་རེའི་ཉམས་བཞེས་ངོ་སྤྲོད་ཀྱིས་བཀའ་འགྲེལ་གནང་གསལ། སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་འདི་སོ་སོས་ཉམས་ལེན་བྱས་ནས་འགྲོ་ཡག་རེད་མ་གཏོགས་བདག་ཉིད་བདག་གི་མགོན་ཟེར་ཡག་དེ་རེད། དེ་འདྲ་ཡིན་དུས་ཨེ་ནི་བཅོམ་ལྡན་འདས་ཀྱིས་དེ་ཡི་གེ་ཁ་སང་ཞུས་ཚར་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་ཡོད་ཟེར། བཅོམ་ལྡན་འདས་ཁོ་རང་གི་ལས་འགན་རེད་དེ། ང་ཚོ་ཡང་གནས་ལུགས་བཤད་བཞག་དེ་རེད། འོ་ད་གནས་ལུགས་གསུངས་བཞག་པ་དེ་ང་ཚོས་ཐོག་མར་སློབ་སྦྱོང་བྱས། དེ་ནས་ཨེ་ནི་ཡང་ཡང་བསམ་བློ་བཏང་། དེ་ནས་ཨེ་ནི་ཅིག་ཆུ་ཚོད་གཅིག་གཉིས་རེ་དེ་རེ་འདུག་སྒོམ་བརྒྱབ་ནས་འདུག་ཟེར་ནས་ཨེ་ནི་བློ་ལ་ཡང་འགྱུར་བ་ཐེབས་ཡག་ཅིག་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཆོས་གྲོགས་ཚང་མ་ལོ་ཅིག་ལོ་རེ་ནས་ལོ་རེ་སེམས་ལ་འགྱུར་བ་ཐེབས་ཡག་ཡོད་ཐུབ་པ་ཅིག་གནང་ཤོག་ཨ། ང་རའི་ངོས་ནས་ཆ་བཞག་ནས་འོ་ད་ཅིག་ལོ་རེ་ནས་ལོ་རེ་སེམས་ལ་འགྱུར་བ་ཐེབས་ཡག་ཅིག་བྱེད་ཀྱི་ཡོད་ལ། ཁོ་དེ་ཡོང་གི་འདུག་ས། དེ་ཡིན་དུས་ཁྱེད་རང་ཚང་མ་ལོག་གི་ཉམས་བཞེས་གནང་ཡག་གལ་ཆེན་པོ་རེད། ད་ཐོས་བསམ་སྒོམ་པ་ཕྱོགས་ཆར་མ་ལྷུང་བ་ཅིག་ཚང་མས་གནང་ཤོག་ཨ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་གཉིས་ནི་ནང་ཆོས་ཀྱི་ཉམས་ལེན་གཙོ་བོ་ཡིན་པ་དང་། དེ་དག་ཉིན་རེའི་བྱ་གཞག་ཁྲོད་ཉམས་སུ་ལེན་ཕྱོགས་བྱས་པ་མགོན་པོ་གང་ཉིད་ནས་ཉིན་ལྟར་ཉམས་བཞེས་གནང་བཞིན་ཡོད་པ་དག་ངོ་སྤྲོད་བརྒྱུད་བཀའ་འགྲེལ་གནང་སོང་། འོ་ད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་གཉིས་པོ་དེ་ཟུང་འབྲེལ་བྱས་ནས་བསམ་བློ་བཏང་གི་ཡིན་ན། ཨེ་ནི་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འབྲང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་སློབ་མ་ད་ཨེ་ནི་མོས་གུས་ཆེ་བ་ཞིག་བྱུང་བ་རེད། གསུང་ཆོས་གོ་སྒྲིག་ཚོགས་ཆུང་ནས་ད་ལན་ཏོག་དབྱིབས་ནད་དུག་ཁྱབ་གདལ་ཁྲོད་དྲ་ལམ་བརྒྱུད་གོ་སྒྲིག་གནང་བའི་ཆོས་འབྲེལ་གྱི་རྩིས་ཁྲ་སྙན་སེང་སྒྲོན་པའི་རྗེས། མགྱོགས་མྱུར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་དུ་ཆིབས་བསྒྱུར་གྱིས་ཞལ་དངོས་སུ་མཇལ་ནས་གསུང་ཆོས་ཞུ་རྒྱུ་ཡོང་བའི་སྨོན་འདུན་ཞུས་སོང་བས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནད་ཡམས་དེ་ཞི་བའི་རྗེས་སྔོན་མ་བཞིན་མཛད་འཕྲིན་བསྐྱང་འཆར་ཡོད་སྐོར་ཡང་བཀའ་གནང་སོང་། ནད་ཡམས་འདི་གིས་ཡང་ཅིག་ཏོག་ཙམ་ག་ཚོད་རེད་བོད་སྐད་ཟོན་བྱེད་དགོས་པ་ཅིག་ཆགས་ཀྱི་འདུག་ག། ནད་ཡམས་འདི་ཕར་དྲག་རུ་ཕྱིན་སོང་ན་ང་ཁྱེད་རང་ཚོ་ཐུག་བྱས་སྐད་ཆ་བཤད་ནམ་རྒྱུན་ཆ་ཆེན་ནང་བཞིན་བྱས་ནས། རྒྱ་མི་ཆོས་གྲོགས་ཚོ་རེད། ཐའེ་ཝན་གྱི་ཆོས་གྲོགས་ཚོ་རེད། གང་ལྟར་ཕྱི་རྒྱལ་གྱི་མི་དགའ་རབ་ཡོང་གི་ཡོད་རེད། འོ་ད་དེ་ཚོ་གྲས་ཨ་ནི་ཆོས་འབྲེལ་བྱེད་ཡ་ང་ཨང་གསར་ཡིན་ད། ད་ལན་གྱི་ཆོས་འབྲེལ་དེར་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་དང་ཡུན་ནན་གྲོང་ཁྱེར་གཉིས་ནས་ཆོས་འབྲེལ་ཞུ་མཁན་1200ལྷག་ཡོད་པ་དང་། གཞན་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་ཚིགས་དང་སྤྱི་ཚོགས་དྲ་རྒྱ་ཁག་བརྒྱུད་སྐད་ཡིག་མི་འདྲ་བ་10ལྷག་ནང་གསུང་སྒྱུར་གྱིས་ཐད་ཀར་རྒྱང་སྲིང་ཡང་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།